དེ་རིང་སྤྱི་ལོ་2026སྤྱི་ཟླ་3པའི་ཚེས་13ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། ཉེ་ལམ་བོད་ལུགས་ཀྱི་གནམ་ལོ་གསར་དུ་བཞད་པའི་ཉིན་མོར་བཞུགས་སྒར་ཉེ་འདབས་སུ་ཆགས་པའི་སྔ་འགྱུར་མཐོ་སློབ་བཙུན་དགོན་ཤུག་གསེབ་ཨུ་རྒྱན་རྫོང་དུ་ལོ་རྒྱུས་རང་བཞིན་ལྡན་པའི་སྐབས་དང་པོའི་མཁན་མོའི་མཚན་གནས་བཞེས་མཁན་བཙུན་མ་19གཙོས་ཕྱི་རྒྱལ་དང་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་དང་བོད་མི་སོགས་ཁྱོན་དད་ལྡན་430ཙམ་ལ་མཇལ་ཁ་བཀའ་དྲིན་བསྩལ་ཡོད་པ་རེད། མང་ཇའི་ཁྲོད་ཕྱི་རྒྱལ་དད་ལྡན་པ་གཅིག་ནས་དེང་དུས་མིས་བཟོས་རིག་ནུས་ཀྱིས་འགྲོ་བ་མིའི་སྤྱི་ཚོགས་ཡར་རྒྱས་གོང་འཕེལ་གཏོང་རྒྱུར་ཇི་ལྟར་ཕན་ཐོགས་ཐུབ་ཀྱི་ཡོད་སྐོར་བཀའ་འདྲི་ཞུ་སྐབས། མགོན་པོ་གང་ཉིད་མཆོག་གིས་མིས་བཟོས་རིག་ནུས་ལ་འགན་ཆེན་པོ་ཡོད་ནའང་། མཐར་ཐུག་མིའི་བསམ་བློ་ལ་རག་ལས་ཀྱི་ཡོད་པ་དང་། མིས་བཟོས་རིག་ནུས་དེ་བཞིན་ཇི་ལྟར་ཟབ་པོ་ཡོད་པ་དེ་ལྟར་ཡང་མིའི་བསམ་བློ་རྗེས་ཟིན་ཐུབ་རྒྱུ་མིན་པ་བཀའ་སྩལ་མཛད་འདུག། ག་ད་འཕྲུལ་ཆས། This artificial intelligence. འགན་ཞེ་དྲག་ཡོད་རེད་དེ། Of course, ཡིན་ནའི་མཐར་ཐུག་དེ་མིའི་བསམ་བློ་རང་ལ་ཐུག་རེད། At the end, human mind is more powerful, His Holiness feels, and the human mind should be able to control the AI. བྱས་ཙང་ད་འཕྲུལ་ཆས་ག་ཚད་ཀྱི་ཅིག་ཟབ་པོ་ཡོད་ནའི། No matter how མིའི་བསམ་བློ་རྗེས་ཟིན་ཐུབ་མ་རེད། His Holiness feels the human brain has much more capability. Okay. ཡིན་ནའི་འཕྲུལ་ཆས་ཅིག་བཟོས་བཞག་དེ་མ་གཏོགས་ཡ། ཅིག་ཁ་ཐུག་ཁ་ཐུག་ཁ་ཐུག་ལ་འགྱུར་བ་འགྲོ་ཡ་ཕལ་ཆེར་ཁག་པོ་རེད་བ། But AI being able to evolve by itself, that might be difficult. ཡང་མིའི་བསམ་བློ་ཟེར་མཁན་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་འགྱུར་ཐུབ་འདུག་བ། Man, human brain is able to evolve according to the situation immediately, but AI might have difficulties. དཔེར་ན་ངའི་མིའི་བསམ་བློ་དེ་ཁ་ཐུག་ཁ་ཐུག་ཁ་ཐུག་འགྱུར་དགོས་འདུག་བ། When his mind, he can change according to the situation. བོད་ཀྱི་བཙུན་མའི་ལས་འཆར་གྱི་ཁྱབ་ཁོངས་ཀྱི་སྔ་འགྱུར་ཤུག་གསེབ་བཙུན་དགོན་གྱི་ད་ལོ་ལོ་གསར་ཚེས་པ་1ལ། ཨ་ནི་མཁན་མོ་ཁྲི་སྟོན་ཁོ་རང་ཚོ་ལོ་རྒྱུས་ནང་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད། མཇལ་ཁ་གྲུབ་མཚམས་འདི་གའི་གསར་འགོད་པས་ཤུག་གསེབ་བཙུན་དགོན་གྱི་མཁན་མོ་ཁག་ཅིག་དང་བཙུན་མའི་ལས་འཆར་ཚོགས་པའི་ད་ལྟའི་འགན་འཛིན་དབུ་དཀར་ཚང་གཡུ་སྒྲོན་ལགས་སུ་བཀའ་འདྲི་ཞུ་སྐབས། དེ་རིང་ང་དེ་བོད་ཀྱི་བཙུན་མའི་ལས་འཆར་ཁང་གི་འགན་འཛིན་གྱི་ལས་འགན་ཐོག་ནས་ད་ལྟ་དེ་ལ་ང་ཚོའི་གི་བཙུན་མའི་ལས་འཆར་གྱི་ཁྱབ་ཁོངས་ཀྱི་སྔ་འགྱུར་ཤུག་གསེབ་ཀྱི་བཙུན་མ་ཡོད་རེད་བ། བཙུན་དགོན་ཡོད་རེད་བ། ཁོ་རང་ཚོ་གི་ད་ལོ་ལོ་གསར་ཚེས་པ་1ལ་ཨ་ནི་ཁོ་རང་ཚོ་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཨ་ནི་མཁན་མོ་དེ་འདྲ་ཁྲི་སྟོན་བྱེད་པ་བྱུང་ཡོད་རེད། ཁྲི་སྟོན་གནང་མཁན་ལས་ད་ལྟ་མཁན་ཆེན་པད་མ་ཤེས་རབ་ལགས་ཕེབས་བྱས་མི་ནས་རྣམ་གྲོལ་གླིང་ནས་ཕེབས་བྱས། ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ཁོ་རང་ཚོ་ལོ་རྒྱུས་ནང་ལ་མ་འདྲ་ཅིག་དཔེ་དམིགས་བསལ་གྱི་ཉིན་མོ་ཅིག་འདི་ཡིན་དུས་ཁ་སང་ནས་མཇལ་ཁ་ཞུས་ནས་དེ་རིང་མཇལ་ཁ་རྒྱལ་བ་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་སྐལ་པ་བཟང་པོ་ཞེ་པོ་བྱུང་། ཁོ་རང་ཚོ་ཡི་འདོད་པ་ཞེ་པོ་ཅིག་ཁེངས་ཤག་ང་ཚོ་བཙུན་མའི་ལས་འཆར་ཐོག་ནས་ཀྱི་ཁོ་རང་ཚོ་དེ་འདྲ་བྱས་ནས་ད་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་འདི་མཎྜལ་རྟེན་གསུམ་ཅིག་ཡ་སྟབས་བསྡུས་ཅིག་ཡ་ཕུལ་སོང་བ། ཨ་ནི་མ་གི་རྒྱལ་བ་རིན་པོ་ཆེ་གིས་མ་ཁོ་རང་ཚོ་ལ་ད་གཟིགས་རྟོག་དང་དེ་འདྲའི་ཐོག་ནས་དཔེ་ཡག་པོ་བྱས། ཨ་ནི་ཁོ་རང་ཚོ་གིས་ཡ་ཨ་འདི་ཞལ་འདོན་གནང་ཡ་དང་གང་ཅིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་དགའ་བོ་གནང་སོང་། ད་ལྟའི་ཆ་ནས་ད་ང་ཚོའི་བོད་ཀྱི་བཙུན་མའི་ལས་འཆར་ཁང་གིས་ང་ཚོའི་དམིགས་ཡུལ་དང་ང་རང་ཚོའི་གི་ད་གཙོ་བོ་ང་ཚོའི་གི་ལག་བསྟར་གནང་ཡ་འདི་བཙུན་མ་ཚོ་ལ་ད་ཤེས་ཡོན་དང་ར་ཁོ་རང་ཚོའི་ནུས་པ་ལྡན་པ་བཟོ་ཐུབ་ཡ་འདི་ཆགས་ཀྱི་ཡོད་རེད། འདིའི་ཕྱོགས་ལ་ང་ཚོའི་གི་གོམ་པ་སྤོ་གི་རེད། ཨ་ནི་བཙུན་མ་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་ཨ་ནི་ཁོ་རང་སོ་སོ་སོའི་གི་ད་དཔེར་ན་ཆ་བཞག་ན་དགེ་བཤེས་མ་དང་ད་མཁན་མོ་མ་དེ་ཚོ་ད་སློབ་སྦྱོང་ཡོད་ཡོད་པ་རེད་བ་ལ། སློབ་སྦྱོང་འདི་ཨ་ནི་འདི་ཁོ་རང་ཚོ་བ་ལ་ཡང་གཞོན་པ་དེ་ཚོ་ལས་མ་མིག་དཔེ་བཟང་པོ་བྱས། ཨ་ནི་ཁོ་རང་ཚོ་གིས་སྙིང་སྟོབས་ལྡན་པའི་ཐོག་ནས་ཨ་ནི་གང་ཅིའི་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཡ་ཞབས་ཕྱི་ཞུ་ཐུབ་ཡ་ཐོག་ལས་ང་ཚོས་གི་ཡ་གོམ་པ་ཅིག་སྤོ་ཡ་ཡིན། ཨ་ནི་གཞོན་པ་དེ་ཚོ་ལས་ཕལ་ཆེར་འདི་འདྲ་གནང་དུས་དཔེ་མིག་དཔེ་ཡག་པོ་ཡོང་གི་རེད་བསམ་གི་འདུག་ལགས། ད་མཁན་མོ་དང་དགེ་བཤེས་མ་དེ་ད་གཅིག་པ་རང་ཆགས་བསྡད་ཡོད་རེད་བ། ད་ཁོ་རང་ཚོ་ཚང་མ་དངོས་གནས་ཁོ་རང་ད་ང་ཚོའི་གི་ང་རང་ཚོ་མི་སྐྱ་གི་ཐོག་ནས་ཡིན་ན་ད་PhDད་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ་ལ། འདིའི་ཐོག་ནས་ད་ཁོ་རང་ཚོའི་གི་ནང་ཆོས་ངོ་སྤྲོད་དང་རེད་བ། ད་ག་ནང་བཞིན་ནང་ཆོས་ཀྱི་ལྟ་གྲུབ་དང་བོད་ཡིག་འཛིན་གྲྭ་དང་གང་ཅིའི་ཐོག་ནས་རེད་བ། གོམ་པ་སྤོ་ཡས་ཀྱི་འདི་ཡོད་རེད། འདི་ཡིན་དུས་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ད་འདི་འདྲའི་གི་ད་ལྟའི་ཆ་ལ་གོ་སྐབས་འདི་ཚོ་ད་ང་ཚོ་ད་བསྐྲུན་དགོས་ཀྱི་རེད་བསམ་གྱི་འདུག་གསར་པ་གོ་སྐབས་བསྐྲུན་བྱས་ནས་ཁོ་རང་ཚོ་ལས་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡ་བོད་པའི་གི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ང་ཚོ་ལམ་ཁ་ཅིག་ཡ་ད་ལྟ་ཏོག་ཙམ་ཡོད་རེད་དེ། འདི་ལས་བཟང་ང་ཅིག་བཏང་ཐུབ་ཡ་གི་ང་ཚོ་འབད་བརྩོན་དེ་ངེས་པར་དུ་གནང་དགོས་རེད་བསམ་གྱི་འདུག་ལགས། ང་ཤུག་གསེབ་རྡ་རམ་ས་ཤུག་གསེབ་དགོན་པ་ནས་ཡིན། ངའི་མིང་ལ་ཡ་བསྟན་འཛིན་ཆོས་སྒྲོན་ཞུ་གི་ཡོད། ཨ་ནི་བོད་ཕྱི་ནང་གཉིས་གསན་གཟིགས་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་དང་མཉམ་དུ་ཡ་ལ་དེ་ང་ཚོ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ང་ཚོ་མཇལ་ཁ་ཞུ་ཡ་དེ་ང་ཚོ་ཤུ་སི་དགོན་པ་གི་ཁྱིམ་མཐོང་ཡ་དེ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་མི་19་ཙམ་ཅིག་མཇལ་ཁ་དཔེ་མ་སྲིད་ཡག་པོ་རག་སོང་། དཔེ་ཐུགས་མཉེས་པོ་བྱུང་སོང་། ང་ཚོ་སྐུ་གསུམ་མཎྜལ་ཕུལ། སྐུ་གསུམ་མཎྜལ་གྱི་ཞལ་འདོན་དེ་ཚོ་སྐྱོར། ཨ་ནི་སྐྱབས་མགོན་རིན་པོ་ཆེ་འདོན་པ་བཏོན་འདོན་པ་བཏོན་ཟེར་དེ་འདྲ་སེ་བཀའ་གནང་སོང་། དཔེ་མ་སྲིད་ཡག་པོ་བྱུང་སོང་། ད་ང་ཚོ་སྤྱིར་བཏང་མཁན་མོའི་མིང་གཅིག་པོ་གིས་འགྲིག་ཡོད་མ་རེད། ང་ཚོ་ད་བསྟན་པ་དང་སེམས་ཅན་གྱི་དོན་ལ་ཡང་ང་ཚོ་ཅིག་གཞུང་ལུགས་འཆད་རྩོད་རྩོམ་གསུམ་གང་གི་ཐོག་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་བསྟན་པ་ལ་ཡང་ཨ་ནི་ཞབས་ཕྱི་ཞུ་ཡ་དང་སོ་སོ་གི་སེམས་ཤུགས་མུ་མཐུད་ནས་ཨ་ནི་དེ་འདྲས་ཀྱི་བྱེད་ཡ་ད་སོ་སོ་གི་བསམ་བློ་རྒྱ་ཆེན་པོ་ཅིག་དེ་འདྲས་སེ་བཏང་ཡ་བྱུང་སོང་། དེ་ནི་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་མཉེས་པོ་བྱུང་སོང་། ཨ་ནི་ཧ་ལས་པ་གི་མཇལ་ཁ་ཡག་པོ་བྱུང་སོང་། ད་ང་ཚོ་འདི་པར་བསྡད་ནས་ལོ་34་ཙམ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དབང་ལུང་ཁྲིད་གསུམ་ཆ་ཚང་ཅིག་ཞུས་བྱས་ད་ང་ཚོ་འོ་དེ་འདྲ་སེ་བྱས་བྱས་ད་དེ་རིང་ཨ་ནི་མཁན་མོ་གི་མིང་འདོགས་དེའི་ཐོག་ལ་ཡང་མཇལ་ཁ་ཧ་ལས་པ་གི་རྒྱས་ཤིང་རྒྱས་པ་ཅིག་རག་སོང་། ཨ་ནི་མཁན་མོ་དེ་ང་ཚོ་ཅིག་ཆགས་ཡ་ལ་ལས་སླ་པོ་ཞིག་མ་རེད། ང་ཚོ་ཨ་ནི་ལོ་ནས་ལོ་ལོ་ནས་ལོ་ཨ་ནི་ང་ཚོ་ཐོས་བསམ་སྒོམ་གསུམ་ཆ་ཚང་ཅིག་ཨ་ནི་སྔགས་རྒྱུད་སྡེ་དང་བཅས་པ་ཅིག་ཨ་ནི་ང་ཚོ་མདོ་སྔགས་རིག་གནས་དང་བཅས་པ་ཅིག་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི། དེ་སློབ་སྦྱོང་བྱས་པ་གཅིག་པོ་གིས་འགྲིག་གི་མ་རེད། ང་ཚོ་ཨ་ནི་རིམ་པ་བཞིན་དུ་ཡར་སྐས་འཛེག་དང་མ་སོང་ན་འཛེགས་བྱས་ང་ཚོ་ཨ་ནི་ཡིག་ཚད་དེ་ཚོ་བཏང་དགོས་ཀྱི་ཡོད་རེད། གང་ཅིའི་ཐོག་ལ་ཐོན་དུ་དོགས་གསུམ་ཀུན་ནས་དོགས་པ་མེད་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ཅིག་དགོན་པའི་གི་ཡང་ཞབས་ཕྱི་ཞུ་ཡ་ལོ་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། ཨ་ནི་ཡང་སློབ་སྦྱོང་གི་རིམ་པ་དེ་ཚོ་ཡར་ཐོན་དང་པོ་དང་དེ་འདྲ་སླེབས་དགོས་ཀྱི་ཡོད་རེད། དེ་འདྲ་བྱས་བྱས་དཀའ་ལས་མང་པོ་ཅིག་བརྒྱབ་བྱས་ང་ཚོ་འདུག་སེ་མཁན་མོ་ད་དེ་འདྲ་བཏང་ཡ་ལ་ད་ཐོག་མ་དེ་ཤུ་སི་དགོན་པ་རྡ་རམ་ས་ཡོད་པའི་ཐོག་མ་ཆགས་བསྡད་ཀྱི་ཡོད་རེད། ངའི་མིང་ལ་ཡང་བསྟན་འཛིན་ཆོས་སྐྱིད་ལབ་ཀྱི་ཡོད། ཨ་ནི་དེ་རིང་སྐུ་མདུན་རིན་པོ་ཆེ་མཇལ་ཁ་རག་ཡ་དེ་དཔེ་མ་སྲིད་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་སྐུ་མདུན་རིན་པོ་ཆེ་གི་བཀའ་དྲིན་གྱིས་ང་ཚོ་བཙུན་མ་ལ་ཡང་མཁན་པོ་གི་མཚན་གནས་དེ་གོ་སྐབས་རག་ཡ་དེ་སྐུ་མདུན་རིན་པོ་ཆེ་བཀའ་དྲིན་ཁོ་ན་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་ངའི་མིང་ལ་ཡེ་ཤེས་པད་མ་ཡིན། དེ་རིང་༸གོང་ས་མཆོག་གི་མཇལ་ཁ་རག་ནས་དཔེ་དགའ་པོ་བྱུང་སོང་། སེམས་ནང་ལ་དགའ་པོ་དང་། འདི་ཚོ་སྐྱོ་སྣང་ཡང་སྐྱེས་སོང་། ཁྱེད་རང་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་དེ་འདྲའི་གི་ཞལ་རས་འདི་མདུན་མདུན་ནས་མཇལ་དུས་ཙམ་པ་ཨ་ནི་སེམས་ནང་ལ་དཔེ་སྐྱོ་སྣང་ཆེན་པོ་བྱུང་། ད་དེ་རིང་ང་ཚོ་དེ་འདྲའི་མཇལ་ཁ་རག་ཡས་དེ་དཔེ་སྐལ་བ་བཟང་པོ། ཨ་ནི་དུས་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་གིས་ད་སློབ་སྦྱོང་བྱས་ནས་ཨ་ནི་གྲུབ་འབྲས་ཐོན་དགོས་རེད་ཟེར་ནས་གསུངས་པ་ནང་བཞིན་ནས་དེ་ང་ཚོ་ད་དེ་སོ་སོ་གིས་གང་ཐུབ་ཐུབ་རབ་ཅིག་བྱས་ནས་དེ་འདྲའི་གྲུབ་འབྲས་ཆུང་ཆུང་ཅིག་ལ་ད་ངོས་འཛིན་ཞུ་བསྡད་ཀྱི་ཡོད། ཨ་ནི་ད་ད་ལོའི་ལོ་བྱམས་བརྩེ་གི་ལོ་སྲུང་བརྩི་ཞུས་པ་དང་དུས་བསྟུན་ནས་ཨ་ནི་དཔེ་སྐལ་བ་བཟང་པོ་བྱུང་སོང་ཞེས་ཞུ་ཡིན། ངའི་མིང་ཚུལ་ཁྲིམས་སྒྲོལ་མ་ཡིན་ལ། དེ་རིང་མཇལ་ཁ་དངོས་གནས་དཔེ་སྐལ་བ་བཟང་པོ་ད་བཀའ་དྲིན་བླ་ན་མེད་པ་དེ་འདྲ་ཅིག་བྱུང་སོང་ལ། ང་ཚོ་ད་མཁན་མོ་19་དེ་རྗེས་དེ་ད་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བཟང་པོ་དེ་འདྲ་ཅིག་ཐོབ། ད་རིང་ད་དངོས་སུ་ཞལ་མཇལ་ཐོབ་ནས་ཨ་ནི་ཐུགས་དགྱེས་པའི་གི་མཆོད་པ་ཕུལ་བས་ད་དེ་འདྲ་ཅིག་སྐལ་བ་བཟང་པོ་ཐོབ་སོང་ཞུ་ཡས་ཡིན། རྩ་བའི་ཤུག་གསེབ་བཙུན་དགོན་ནི་ལོ་ངོ་1000་མ་ཟིན་ཙམ་གྱི་ལོ་རྒྱུས་རང་བཞིན་ཅན་གྱི་དགོན་པ་ཞིག་ཡིན་པ་དང་། དེ་ཡང་བཙུན་དགོན་དེ་ནི་དམིགས་བསལ་གྱིས་ཤུག་གསེབ་རྗེ་བཙུན་མ་ལྟ་བུ་ཉམས་ལེན་པ་དམ་པ་མང་པོ་བྱུང་ཡོད་པ་རེད། ལོ་རྒྱུས་ལྟར་ན་དེ་སྔ་བོད་ནང་སྐབས་གཅིག་ལ་ཤུག་གསེབ་བཙུན་དགོན་ནང་བཙུན་མ་700་ལྷག་བྱུང་འདུག་ལ། ཕྱིས་སུ་རྒྱ་ནག་གིས་བོད་ལ་བཙན་འཛུལ་དང་རིག་གནས་གསར་བརྗེ་སོགས་ཀྱི་རྐྱེན་པས་ཉམས་ཆག་ཕྱིན་པ་དང་། དེ་ནས་ཤུག་གསེབ་བཙུན་དགོན་གྱི་བཙུན་མ་20་ཐམ་པ་རྒྱ་གར་ལ་བཙན་བྱོལ་དུ་འབྱོར་རྗེས། རིམ་པས་ཁོང་རྣམས་ནས་རྗེས་སུ་ཤུག་གསེབ་བཙུན་དགོན་ཟུར་འཛུགས་ཀྱིས་སླར་གསོ་གནང་རྒྱུའི་ཐུགས་ཐག་བཅད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བླ་ཆེན་ཁག་མང་པོར་བཅར་ཡོད་པ་རེད། དེ་ནས་སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་གིས་ཤེས་ཡོན་ཐད་ནས་དགེ་རྒན་སོགས་ཀྱི་རོགས་རམ་གནང་ཡོད་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གསར་འཛུགས་གནང་བའི་བཙུན་མའི་ལས་འཆར་ཚོགས་པས་གཞན་མཐུན་འགྱུར་རིགས་མཁོ་སྤྲོད་ཀྱིས། མཐར་མགོན་པོ་གང་ཉིད་མཆོག་གི་བཀའ་དགོངས་དང་མཐུན་པ་ད་བར་ཉམས་ཆག་མ་ཕྱིན་པར། བཙུན་མ་ཚོས་རང་གི་འགན་འཁུར་ཐོག་ཤུག་གསེབ་དགོན་པའི་སྲོལ་རྒྱུན་གྱི་ཆོས་དང་ཆོ་ག་ཕྱག་ལེན་ཆ་ཚང་བ་རྒྱུན་འཛིན་ཐུབ་པ་བྱུང་ཡོད་པ་རེད་འདུག་དེའི་ཁྲོད་དེ་རིང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་མཆོག་གི་མཛད་འཆར་གསར་པ་ཁག་ཅིག་ཡོངས་བསྒྲགས་གནང་བར་གཞིགས་ན། ལོ་འདི་ཡི་སྤྱི་ཟླ་5་པའི་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཁག་གསུམ་གྱི་མཛད་རིམ་གཏན་འབེབས་བྱུང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་25་ཉིན་དབུས་གཙང་ཆོལ་ཁའི་དབུ་ས་གཉིས་དང་མདོ་ཁམས་རྫ་ཆུ་ཁ་ཡི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་གྲོང་སྐྱིད་སྡུག་བཅས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཟླ་བ་རྗེས་མའི་ཕྱི་ཚེས་22་ཉིན་བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ་དང་རྡ་ས་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་བཅས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་མ་ཟད། ཕྱི་ཟླ་5་པའི་ཚེས་20་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་བདུད་འཇོམས་གླིང་པའི་ཟབ་ཆོས་ཁྲོས་མ་ཉམས་ལེན་ཆོས་གྲོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག